སྔར་དུས་གཅིག་ལ་དམར་ཤོག་འོག་ལ་ཚུད་པའི་ཅེཀ་སྤྱི་མཐུན་དང་པོ་ལན། སི་ལོ་ཝེ་ནི་ཡ་སོགས་པ་དེང་སང་ཡུ་རོབ་ཀྱི་དབུས་དང་ཤར་རྒྱུད་ཞེས་སྲོལ་གྱི་རྒྱལ་ཁབ་17་དེ་དག་ཏུ། ཏོག་དབྱིབས་ནད་དུག་ལ་རྒྱ་མིས་བཟོ་སྐྲུན་བྱས་པའི་སྔོན་འགོག་སྨན་ཁབ་མཁོ་སྤྲོད་བྱ་རྒྱུ། འདི་ཟླ་གཉིས་པའི་ཟླ་སྟོད་ལ་ཚོགས་འདུ་གཅིག་ཏུ་རྒྱ་མིས་ཁས་བླངས་འདུག། དེ་ལྟར་ནི་རྒྱ་མིའི་ཕྱི་སྲིད་དང་ཤུགས་རྐྱེན་སྤེལ་རྒྱུའི་ཐབས་ལམ་ཡིན་པ་དབྱེ་ཞིབ་འདུག། རྒྱ་མིའི་ཕྱི་སྲིད་འདིའི་དུས་ཚོད་ནི་ཡུ་རོབ་ཀྱི་དབུས་དང་ཤར་རྒྱུད་ཀྱི་མི་མང་གིས་སྨན་ཁབ་མཁོ་སྤྲོད་དགོས་པའི་དགོས་འདུན་འདོན་པ་ཞིག་དང་། ཡིན་ནའི་དེ་ཁུལ་གྱི་གཞུང་ཚོས་སྨན་ཁབ་འདང་ངེས་ཤིག་ཐབས་ཤེས་མ་ཐུབ་པའི་དཀའ་ངལ་གྱི་སྐབས་མཚམས་ལ། རྒྱ་མིས་གོ་སྐབས་ཟིན་པ། CSIS་གྱི་དབྱེ་ཞིབ་པ་ཇེ་སི་ཊི་ཕེན་མོ་རི་སན་གྱིས་དབྱེ་ཞིབ་གནང་གི། You know, the Western states. སྨན་ཁབ་ལེགས་པ་ཚོ་ནི་ཡུ་རོབ་དང་དེ་བཞིན་གླིང་ཆེན་ཨ་མེ་རི་ཁའི་ཁུལ་གྱི་རྒྱལ་ཁབ་སྟོབས་ཆེན་ཚོས་ཉོས་ཟིན་ནས་ལྷག་མེད་དུས། རྒྱ་མིས་དོན་ཡོང་ནས་རྒྱ་མིའི་སྨན་ཁབ་དེའི་ཚོང་དང་སྨན་ཁབ་དེ་ཕྱི་སྲིད་ཀྱི་ལག་ཆར་སྤེལ་བཞིན་པ་རེད་གསུང་གི། སྨན་ཁབ་བཀྲམ་རྒྱུ་ནི་མཐུན་གཤིབ་བཟང་པོ་སྤེལ་རྒྱུར་དམིགས་པ་ཡིན་ནའི། རྒྱ་མིའི་སྨན་ཁབ་བརྒྱུད་ནས་ཡུ་རོབ་ཀྱི་ཁུལ་དེ་དང་ནུབ་ཕྱོགས་ཀྱི་མཐུན་ཕྱོགས་བར་གྱི་མཛའ་མཐུན་འབྲེལ་ལམ་ལ་རྒྱ་མིས་དབྱེན་དཀྲུག་བྱས་པ་དབྱེ་ཞིབ་པ་ཝལ་བོ་ན་ཛ་ནོ་ལ་ལྟ་བུས་གསུངས་པར། You know, in Southern Europe, in Central Eastern Europe. ཡུ་རོབ་ཀྱི་དབུས་དང་ཤར་དང་ལྷོ་རྒྱུད་སོགས་སུ་ད་ལན་སྨན་ཁབ་ཀྱི་གནད་དོན་འདི་དང་ཡང་སྔོན་གྱི་གནད་དོན་གཞན་གྱི་ཐད་ནས་ཡུ་རོབ་མཉམ་འབྲེལ་གྱིས་གཟིགས་རྟོག་ལེགས་པོ་གནང་མེད་པའི་ཚོར་བ་ཇེ་ཆེར་སྤེལ་རྒྱུའི་བསམ་བློ་ཡོད་རེད་གསུང་གི། རྩ་བའི་རྒྱ་མིས་2012་ནས་ཡུ་རོབ་ཀྱི་དབུས་དང་ཤར་རྒྱུད་ཁུལ་ལ་འཛུགས་སྐྲུན་ཆེ་ཁག་ལ་བུ་ལོན་སྤྲད་རྒྱུ་དང་མ་རྩ་སྤྲད་རྒྱུ། ཚོང་འབྲེལ་ཆེ་རུ་གཏང་རྒྱུ་སོགས་ཁས་བླངས་ཡོད་ན་ཡང་། བྱེད་ལས་དེ་ཚོའི་འོག་ད་ཆ་ལོ་10་ཙམ་ཕྱིན་ནས་ཡུ་རོབ་ཀྱི་ཁུལ་དེའི་མི་མང་ལ་འཚོ་རྟེན་དང་དཔལ་འབྱོར་ཕྲན་བུ་ལས་ཐོབ་མེད་པ་རེད། ད་དུང་རྒྱ་མིའི་ལས་ཀ་བྱེད་སྟངས་ནི་ལས་ཀ་བྱེད་མཁན་གྱི་ཐོབ་ཐང་དང་ཁོར་ཡུག་གི་སྲུང་སྐྱོབ་སོགས་རྡོག་རོལ་བཏང་པ་ཞིག་བྱུང་ནས་བློ་འཚབ་ཇེ་ཆེར་ཕྱིན་པ་ཝལ་བོ་ན་ཛ་ནོ་ལིས་དབྱེ་ཞིབ་གནང་གི། དེ་ཁུལ་དང་རྒྱ་ནག་བར་གྱི་ཚོང་འབྲེལ་གྱི་ནང་ལ་ཁེ་ཕན་གཙོ་བོ་ཐོབ་མཁན་ནི་རྒྱ་མིའི་བཟོ་ཚོང་ཁང་ཚོ་ཆགས། ཡུ་རོབ་ཀྱི་དབུས་དང་ཤར་རྒྱུད་ནས་རྒྱ་ནག་ལ་ཚོང་གཏང་རྒྱུའི་འབོར་ནི་མང་དུ་དེ་ཙམ་ཕྱིན་ཡོད་མ་རེད། ཡིན་ནའི་དེ་ལ་འགྱུར་ལྡོག་བྱུང་སྲིད་པ་མོ་རི་སན་གྱིས་དབྱེ་ཞིབ་གནང་བར། They're turning away from that deep interdependence. རྒྱ་ནག་དང་ཨ་རིའི་བར་ལ་དཔལ་འབྱོར་དང་ཚོང་གི་ཐད་ནས་ཕན་ཚུན་གཅིག་ལ་གཅིག་བརྟེན་དེ་རྒྱ་མིས་ཆུང་དུ་གཏོང་འདོད་བྱེད་ཀྱི་ཡོད་རེད། ཨ་མི་རི་ཀའི་ཚབ་ལ་གཞན་ཅིག་དགོས་ཀྱི་ཡོད་རེད། གལ་སྲིད་ཨ་རིའི་ཚབ་ལ་ཡུ་རོབ་ཀྱི་དབུས་དང་ཤར་རྒྱུད་ཁུལ་ནས་རྒྱ་ནག་ལ་ཟོག་ནང་འདྲེན་བྱས་ན། ཡུ་རོབ་ཀྱི་ཁུལ་དེ་དང་རྒྱ་ནག་གི་བར་ལ་ཚོང་གི་ཁེ་ཕན་དོ་སྙོམས་དུ་འགྲོ་སྲིད་པ་རེད་གསུང་གི། རྒྱ་མིའི་ཁ་དྲག་ཤུགས་རྐྱེན་ཆེ་རུ་གཏོང་བཞིན་པ་འདི་འདྲའི་སྐབས་སུ། ཡུ་རོབ་ཀྱི་དབུས་དང་ཤར་རྒྱུད་ཀྱི་སྐྱོན་ཅན་གནས་སྟངས་ཀྱི་ཁེ་ཕན་ལེན་ནས་རྒྱ་མིས་རྒྱལ་སྤྱིའི་ཁྲོམ་རའི་ནང་ལ་ཚུལ་མིན་གྱི་ཁེ་ཕན་ཟིན་པ་རིགས་མ་བྱུང་བའི་སླད་དུ་ནུབ་ཕྱོགས་ཀྱི་སྲིད་གཞུང་ཚོས་འབྲེལ་ལམ་གནང་དགོས་པ་དང་། གལ་ཆེ་ཤོས་ནི་རྒྱལ་སྤྱིའི་དཔལ་འབྱོར་གྱི་སྒྲིག་དེ་འདྲ་འདྲ་དང་ཕྱི་གསལ་ནང་གསལ་ཞིག་དགོས་པ་ཝལ་བོ་ན་ཛ་ནོ་ལིས་གསུང་གི། Could destroy the public trust and confidence in vaccines. ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཀྱི་གནད་དོན་རང་ལ་མཚོན་ནས་རྒྱ་མིའི་སྨན་ཁབ་དེའི་ནུས་པའི་ཚོད་ལྟ་ཞིབ་ཚགས་པོ་དང་ནན་པོ་རིགས་མ་ཚར་བའི་གོང་ནས་བཀྲམ་གྱི་ཡོད་པས། ཧ་ལོག་པ་འདྲ་བྱུང་ན་རྒྱ་མི་ལ་མིང་ཆད་ཙམ་མ་ཚད། སྨན་ཁབ་རང་ལ་མི་མང་གི་ཡིད་ཆེས་བརླགས་ནས། སྨན་ཁབ་ཐོག་ནས་ནད་ཡམས་འདིའི་ཁྱབ་གདལ་དང་དཀའ་ངལ་ལས་འཛམ་བུ་གླིང་མྱུར་དུ་ཐར་ཐབས་ལ་གོད་ཆག་བཟོ་སྲིད་པ་མོ་རི་སན་གྱིས་དབྱེ་ཞིབ་གནང་འདུག། With safe and effective vaccines.